ཧ་ལོ། ཞོགས་པ་བདེ་ལེགས། ཚང་མ་ལོ་ལ་ཡ་ཡ་Tibetan Vlog ལ་welcome། ཨ་ནི་ད་འདི་next day འདི་རེད། མདང་དགོང་ངས་vlog བཟོ་ཡོད་དེ། འདི་རྗེས་ནས་ང་བཟོ་ཡ་རག་མ་སོང་། ང་དེ་ཞོགས་ཀས་ང་ལབ་སོང་། དེབ་ལྗང་ཁུ་པེ་ཤ་སྤྲད་ག་འགྲོ་ཡིན་ལབ་སོང་། ཨ་ནི་ང་དེབ་ལྗང་ཁུ་པེ་ཤ་སྤྲད་ག་འགྲོ། ཕ་གི་ལ་ཏོག་ཙམ་ལྷག་སོང་། ཁ་ཅིག་མི་ཨོ་ཙི་ལའིན་འདུག་ཨ་ནི་ང་ཚོ་དེབ་ལྗང་ཁུ་ག་ཅིག་པེ་ཤ་སྤྲད་ཚར་ཡིན། མདང་དགོང་ང་ཚོ་ཨ་སུ་དང་ང་ཚོ་ཚང་མ་འགྲོ་ཡིན་ལ། 2022་23་དང་24་གཉིས་ཀ་ག་ཅིག་ལོ་གཉིས་ག་ཅིག་ཚང་མ་ང་ཚོ་སྤྲད་བཞག་ཡིན་པ། ཁོང་ཚོ་གི་ལས་ཀ་མེད་མཁན་དང་སློབ་གྲྭ་སྤུ་གུ་དང་ཨ་ནི་སྤུ་གུ་དེ་ཚོ་ལ་མི་འདོད། ཁོང་ཚོ་ཕྱེད་ཆ་དུ་46ལེན་གྱི་འདུག 46ལེན་གྱི་འདུག་ར། ཨ་ནི་མི་full time ལས་ཀ་ཡོད་མཁན་དང་དེ་ཚོ་ལ་96ལེན་གྱི་འདུག་ཨ་ནི་ལས་ཀ་བྱེད་མཁན་མེད། ལས་ཀ་part time འདྲ་པོ་བྱེད་ཀྱི་ཡོད་ལབ་ན་46ལེན་གྱི་འདུག་ར། ཨ་ནི་ལས་ཀ་མེད་མཁན་བྱེད་ར། part time བྱེད་མཁན་བྱེད། སྤུ་གུ་བྱེད། སློབ་གྲྭ་སྤུ་གུ་དེ་ཚོ་ར། དེ་ཚོ་ལ་ཕྱེད་ཆ་དུ་46ལེན་གྱི་འདུག་ར། ཨ་ནི་ལས་ཀ་ཡོད་མཁན། full time ལས་ཀ་ཡོད་མཁན་ཚང་མ་ཡོད་མཁན་དེ་ཚོ་ལ་96ལེན་གྱི་འདུག་ཨ་ནི་ང་ཚོ་ལོ་གཉིས་ག་ཅིག་ཚང་མ་སྤྲད་ཚར་ཡིན། ལོ་2023དང་2024ག་ཅིག་ཚང་མ་སྤྲད་ཚར་ཡིན་ར། ད་2025ག་ཅིག་མ་གཏོགས་སྤྲད་དགོས་མ་རེད་རྗེས་མ། འོ་དེ་འདྲ་རེད་ཅི་རེད། ཨ་ནི་མདང་དགོང་བི་ཌི་ཡོ་བཟོ་དགོས་བསམ་ཟེར་ར། བཟོ་ཡ་རག་མ་སོང་། བི་ཟི་ཆགས་ཟེར་ར། ཕ་གི་ལ་འགྲོ། ཨ་ནི་དེ་དེབ་ལྗང་ཁུ་པེ་ཤ་སྤྲད། ཨ་ནི་དེ་ནས་ཨ་ནི་ང་ཨ་སུ་གི་ཕ་ཨ་སུ་གཞན་པ་ཅོ་རོ་དེ་ཁ་ལག་ཟ་ག་ཉིན་གུང་ཁ་ལག་ཟ་ག་ཕར་ཤོག་ལབ་སོང་། ང་དངོས་གནས་བྱས་ན་ཨ་སུ་ཆུང་བ་དེ་ང་ཚོ་ནང་ལ་སླེབས། ཨ་ནི་ང་ཚོ་ཁ་ལག་འདྲ་བོ་བཟོས་ཟ་བྱེད་དགོས་བསམ་ཟེར་ར། ངས་ཤ་དེ་ཚོ་ཚང་མ་བཏོན་ནས་བཞག་ཡིན་པ། ཨ་ནི་ཨ་སུ་ཆེ་དེ་གི་ཕོན་སླེབས་སོང་། ཕོན་སླེབས་ནས་ཁ་ས་ཉིན་གུང་ཁ་ལག་ཕར་བཟོས་བཞག་འོ་ཕར་ཤོག་ལབ་འདུག་ཟེར་ར། ད་ངས་འོ་འདྲ་ལབ་ས། ཨ་ནི་ང་ཚོ་མདང་དགོང་ཕར་འགྲོ་ཡིན་པ། ཨ་ནི་ཕར་འགྲོ་ན་ཧ་གོ་ཡ། ང་བི་ཌི་ཡོ་བཟོ་གི་མེད་པ། ཨ་ནི་བི་ཌི་ཡོ་བཟོ་གི་མེད། མདང་དགོང་བི་ཌི་ཡོ་བཟོས་མེད། ད་མདང་དགོང་དངོས་གནས་བྱས་ན་ངས་བི་ཌི་ཡོ་བཟོ། ང་བི་ཌི་ཡོ་བཟོས་བསྡད་པ། ངས་ཨ་མ་བྱིའུ་དེ་ཚོ་སྐད་ལ། ཨ་ནི་བི་ཌི་ཡོ་བཟོ་གི་མེད་ར། ཨ་ནི་ག་རེ་གནམ་གཤིས་གདོང་པ་ཡོད་ཞེ་ན་སོགས་མཐོང་། ཨ་ནི་ཕར་འགྲོ། ཕ་གི་ལ་ཁ་ལག་ཟ། ཨ་ནི་ང་ཚོ་ཆུ་ཚོད་ག་ཚོད་བར་བསྡད་ཡིན་ན། གཉིས་དང་ཕྱེད་ཀ་གསུམ་པ་བར་དུ་བསྡད་ཡིན་ན། ཁ་ཤག་མ་སོང་། ཆུ་ཚོད་ལྟ་ཡ་རག་མ་སོང་། ཨ་ནི་ཕ་གི་ཁ་ལག་ཟ། ཕ་གི་བསྡད། ཨ་ནི་ཨ་སུ་ཆུང་བ་དེ་དང་ང་ཚོ་ཨ་སུ་གི་ཁྱོ་ག་དང་ང་ཚོ་ཚུར་ངའི་ནང་ལ་སླེབས། ཨ་ནི་ང་ཚོ་ཁ་ལག་འདྲ་བོ་དགོང་དག་ཁ་ལག་འདྲ་བོ་བཟོས་ཟ། ཨ་ནི་ཨ་སུ་ཁོང་ཚོ་འགྲོ་ཟ། ཨ་ནི་ང་བི་ཌི་ཡོ་བཟོ་ཡ་རག་མ་སོང་། ཁ་ཅིག་ལ་བི་ཟི་འདྲ་བོ་ཆགས་སོང་དེ་མ། ཨ་ནི་ཨ་སུ་ཁོང་ཚོ་མཉམ་དུ་ཡོད་ན་ང་བི་ཌི་ཡོ་བཟོ་གི་མེད་པ། ཁ་ཅིག་ལ་ན་བི་ཌི་ཡོ་བཟོས་ན་ཡང་བི་ཌི་ཡོ་ཁོང་ཚོ་བི་ཌི་ཡོ་ནང་སླེབས་ཀྱི་མི་འདུག་ནས་ཏོག་ཙམ་དཀའ་ལས་ཁག་པོ་འདུག་ར། ཨ་ནི་བཟོས་མེད་པ། ཨོ་ད་འདི་མདང་དགོང་ག་ཅིག་དེ་རིང་next day དེ་རེད། གཟའ་ཉི་མ་གི་ཞོགས་ཀའི་ཆུ་ཚོད་8པ་ཡོད་ས་ཞིག་ར། ང་ད་ལངས་ཡ་ད་ཆུ་ཚོད་7དང་ཕྱེད་ཀ་ཙམ་ལངས་ཡིན་པ། ལངས་ཇ་བཟོས། འཇབ་དེ་ཚོ་ཕུད། ཁྲུས་རྒྱབ། ཨེ་འདྲ་བྱས་པ། དེ་ཚོ་སྟོན་དགོས་ཡོད་མ་རྟག་པར་ཧ་གོ་བ་ད་ར། ཨ་ནི་འོ་འདི་བྱས་ནས་ཉི་མ་ད་རླུང་བུ་དེ་མཐོང་ཟེར། རླུང་བུ། ཉི་མ་ཤར་ད་ཤར་ར། མདང་དགོང་ད་དེ་གནམ་གཤིས་གཅིག་པ་རེད་ཤག་སྤྲེལ་བ་ཞིག་ཁོང་ཚོ་ཨེ་འདྲ་གྲང་མོ་རེད་ཤག་གང་ཞིག་ད་summer འདི་ག་དུས་སླེབས་ཡོད་ན་གང་ཞིག་ཧ་གོ་ཡ་མ་རེད་ཤག་ད་འོ་འདྲ་ཅིག་རེད་དེ། ཡོན་ཆབ་ནི་ཚང་མ་ཕུལ་ཚར་ཡིན། ཆུ་ཚོད་ད་བ་ག་ཅི་ན་ཡོན་ཆབ་དེ་ཚོ་དང་ཕུལ་ཡ་དེ་ཚོ་སྟོན་དགོས་ཡ་མེད་པ། མདང་དགོང་མ་རེད། མདང་དགོང་ཅི་ད་ནི་ཉི་མ་རྟག་པར་རོབ་ཞིག་སྟོན་སྟོན་པར་ཅིག་རེད། སྟོན་མ་སྟོན་མི་འདུག་ཨ་ནི་འོ་འདི་བྱས་ནས་བཟོས་མེད། བློ་བཟང་ཉལ་བསྡད་ཤག་འདི་ང་ག་ཅི་རུམ་རེད། ད་འདི་ད་ལྟ་ང་ཚོ་ལོན་ཌི་སྤྲད་ཡིན་པ་དེ་རིང་། འདི་ད་ལོན་ཌི་ཚང་མ་སྤྲད་ག་འགྲོ་ཡིན་དེ་རིང་། ལོན་ཌི་ཡོད་མང་པོ་ཆགས་ཤག་ཁ་ཅིག་ན་ང་ཧབ་ཏ་གཉིས་གཉིས་ལ་ལོན་ཌི་སྤྲད་ཀྱི་ཡོད། བློ་བཟང་གིས་མདང་དགོང་འདི་ཁ་ས་དེ་ཆུ་བཞི་སྒང་དྲུག་ག་ཅིག་དེ་ང་བེ་ཌ་རུམ་ལ་བཞག་ཡོད། དངོས་གནས་བྱས་ན་ཁོ་འདི་ལ་བཀར་བཞག་སོང་། དངོས་གནས་བྱས་ན་ང་འདི་དེ་ང་ཚོ་ཨ་ཅག་ངོ་ཤེས་པ་ཅིག་སྤྲད་སོང་། འདི་དེ་ལ་བཀར་དགོས་བསམ་ས་ར་ཡ། བློ་བཟང་ལབ་ན་ཨོ་འདི་ལྗིད་ཁོག་ཚ་བོ་འདུག་འདི་ལ་མ་བཀར་ཟ་མ་འཛར་གི་རེད་ས། ཨ་ནི་ཕ་གི་ཆུ་བཞི་སྒང་དྲུག་གི་དར་ཆ་འདི་དར་ཆ་དེ་དྲན་པ་འདུག་ངའི་བེ་ཌ་རུམ་ན་ཡོད། ངས་འདི་ལ་བློ་བཟང་མདང་དགོང་འདི་བཀར་བཞག་འདུག་ད་འདི་མོ་ལ་འདི་མི་གོང་ཡིན་ན་མི་ལ་སྤྲད་ཀྱི་ཡིན་ས། ཨོ་ཁེ་ལ། ཨ་ནི་དེ་ཐང་གསང་སྤྱོད་འཁྲུ་བ་ནི་གཙང་མ་དང་པོ་བཟོས་ཚར་རེད་ཚང་མ། ཨ་ནི་ད་དེ་འདྲ་ཅིག་རེད། ཨ་ནི་མདང་དགོང་འོ་འདྲ་ཅིག་བི་ཌི་ཡོ་བཟོས་ར་མ་སོང་། ད་ནི་ད་ལྟ་ཆུ་ཚོད་ཅིག་ད་དེ་ཞུ་ཕུལ་བཞག་དགོས་བསམ་ས། ད་མདང་དགོང་ག་ཅིག་བི་ཌི་ཡོ་བཟོས་ར་མ་སོང་། མདང་དགོང་ག་ཅིག་ཚབ་དེ་ད་དེ་རིང་ཞུ་ཕུལ་བཞག་དགོས། ད་ག་དེ་ག་ལ་བར་ད་བི་ཌི་ཡོ་ཀམ་པི་ལིཊ་བཟོས་བཞག་དགོས་བསམ་ས། ཨ་ནི་འོ་འདྲ་པོ་ཅིག་རེད། ད་མདང་དགོང་ད་དེ་རིང་ཀོན་ཊེན་ཊ་ལ་ནི་གལ་ཧ་ལས་མི་འདུག་དེ་རིང་ང་ཚོ་གཅིག་བྱས་ན་འདི་འགྲོ་ཡ་ཡིན། ཁ་ས་བོད་པ་གི་ཚོགས་ཁང་ལ་ཊི་བེ་ཊན། ང་ཚོ་བོད་པ་གི་ཊི་བེ་ཊན་ཕེ་སི་ཊི་ཝལ་ཚུགས་ཀྱི་འདུག་ཊི་བེ་ཊན་ཕེ་སི་ཊི་ཝལ་ཚུགས་ཀྱི་འདུག་འོ་འདི་འགྲོ་ཡ་ཡིན། ཆུ་ཚོད་10པ་ནས་དགོང་དག་ཆུ་ཚོད་7པ་བར་དུ་རེད་ཤག་ ཨ་ནི་འོ་འདི་ལ་འགྲོ་དགོས་བསམ་སོང་། ད་ད་ལྟ་ང་ཇ་དང་ཚང་མ་བཟོས་ཚར། ནང་གཙང་མ་ཅག་བཟོ་དགོས་མེད། མདང་དགོང་ཚང་མ་བཟོས་ཚར་ར། འདི་བློ་བཟང་ལགས་ན་ཇ་ར་བཏུང་པ་བྱས། ཨ་ནི་ང་ལོན་ཌི་འདི་ཕར་ཌོབ་བྱེད་དགོས་ཡ། ལོན་ཌི་ཌོབ་བྱས། ཨ་ནི་འདི་ནས་ནི་ཤར་རྒྱག་ཕར་བོད་པ་ཚོགས་ཁང་ལ་འགྲོ་ཡ་ཡིན། དེ་རིང་Tibetan Festival ལ་ས། ཉི་མ་ཁ་ཚིག་ཉི་མ་དང་པོ་ཅིག་Tibetan Festival ཅིག་ཚུགས་སོང་། དེ་དུས་ང་འགྲོ་ཡ་རག་མ་སོང་། Tibetan Festival ལ་དེ་ཚོང་ཁང་དེ་མང་པོ་ཚུགས་འདུག་ལ་སང་། འོ་དེ་བྱས་ནས་ཁ་སང་ཐེངས་མ་གཅིག་ང་ཚོ་འགྲོ་སོང་དེ་festival ཅིག་ལ། དེ་ཡ་ཚོང་ཁང་མང་པོ་ཞེ་དྲག་མི་འདུག་ཡ། ཚོང་ཁང་རྐང་ཁ་ཤས་ཤིག་འདུག་ར། དེ་ཁོ་རང་ལ་སྐོར་ར་མང་པོ་བརྒྱབ་བསྡད་དེ་ཡིན་པ་ཡ། Tibetan Festival དེ་ལ་ཚོང་ཁང་མང་ཡོད་རེད་ཟ་མི་ཚོ་ལ་མི་འདུག་དཔེ་མང་པོ་བྱོས་ཨ། ད་ཚོང་ཁང་མང་པོ་ཡོད་ན་ཡང་མང་པོ་འདུག་ང་ཚོ་ལྟ་ཡ་ཡོད་ར། ཅ་ལག་འདྲ་མི་འདྲ་མཐོང་ཡ་ཡོད་ར་ཡ། ཁ་སང་དེ་ལ་ཅ་ལག་ཞེ་དྲག་བཏང་ཡ་ཅོས་བྱས་བྱས་མི་འདུག་ཡ། ཁྱོད་ཚོ་མཐོང་ས་ངའི་བི་ཌིའོ་ནང་ལ། རང་ཅག་རང་ཅག་སྐོར་ར་རྒྱག་བསྡད་བྱས་ཡིན་པ། ད་དེ་རིང་Tibetan Festival དེ་ལ་ཅིག་འགྲོ་ཡ་ཡིན། ཁ་ཅིག་ནང་ལ་བསྡད་ན་ག་བྱས་མི་འདུག་དེ་རིང་གལ་ཆེ་ཡ་མེད་ར། འོ་ཅན་ད་Tibetan Fest ལོན་ཌི་དེ་ཕར་ཌོབ་བྱས་དང་པོ། དེ་ནས་ནི་ལོན་ཌི་ཕར་སྐྱེལ་ཚར་བ་དེ་ནས་ཤར་རྒྱག་ཕར་འགྲོ་ཡ་ཡིན། དེ་ནས་ཤར་རྒྱག་ཕར་བོད་པ་ཚོགས་ཁང་ནང་ལ་འགྲོ། ང་ཚོ་བོད་པ་གི་community hall ལ་འགྲོ། ཨ་ནི་ཕ་གི་ལ་ག་རེ་ག་རེ་འདུག་མིག་ལྟ། ཕ་གི་ལ་བི་ཌིའོ་བཟོ་དགོས་ར། ཁ་ཅིག་ལ་ཕ་གི་ལ་བི་ཌིའོ་བཟོ་ལ་དཔེ་དཀའ་ལས་འདུག་ཁ་ཅིག་ལ་ན་last time ང་ཚོས་བཟོས་ར། ང་ཚོ་copyright མང་པོ་སླེབས་ཤག་ཁ་ཅིག་ལ་ན་ཕ་གི་ལ་མིའུ་ཟིག་བཏང་གི་འདུག་ཕ་གི་ལ་མིའུ་ཟིག་བཏང་གི་འདུག་ར། ཨ་ནི་འོ་འདི་བྱས་ནས་ད་ལྟ་གི་དེ་བྱས་ད་མིའུ་ཟིག་བཏང་ན་ཚང་མ་མིའུ་ཊི་སྒང་ལ་བཞག་ཡ་རེད་ར། ཨ་ནི་ད་ད་རིང་འདི་འགྲོ་ནས་ལྟ་ཡ་ཡིན། Tibetan Festival དེ་ག་འདྲས་འདུག་ར། འོ་འདི་ཅིག་ལྟ་དགོས་བསམ་སོང་། ཨ་ནི་ཕ་གིར་འགྲོ་ན་ང་བི་ཌིའོ་རྒྱག་ཡ་མེད། བློ་བཟང་གིས་རྒྱག་རྒྱུ་ཡོད་རེད། ལའིབ་འགྲོ་གི་ཡོད་ན་ག་རེ་ན་ཁ་ཤང་མ་ལྟ་གི་འདུག་ཅོ། ད་ཕ་གི་ལ་ག་འདྲས་འདུག་ཁ་སང་སྔས་མ་འདྲ་བོ་རེད་འདུག་གས་ལོགས་ཀ་རེད་འདུག་ལྟ་གི་འདུག་ཅོ་ར། ཨ་ནི་ཁ་སང་ང་ཚོ་ངོ་ཤེས་པ་ཅིག་ལ་དེ་ཁ་ས། ཁ་སང་དེབ་ལྗང་གུ་པེ་ཤ་སྤྲད་ག་འགྲོ་ཙམ་ཨ་ཅག་དེ་འདྲ་འདུག་ཨ། འོ་དེ་ཚོ་སྐད་ཆ་དྲིས་ཡིན་པ། ཨ་ནི་ཁོང་ཚོ་གི་ག་ལ་ཟེར་ལབ་ན། Tibet Festival དེ་ཁ་སང་སྔས་ལ་ཚུགས་ཡོད་དེ་ལས་དེ་མི་ཚོང་ཁང་མང་ཡོད་རེད་ལ་ཡག་ཡོད་རེད་ཟེར་ར། ད་འོ་ཞིག་དེ་རིང་ལྟ་ག་འགྲོ་དགོས་བསམ་སོང་། བོད་ཀྱི་ཅ་ལག་དེ་ཚོ་ག་རེ་ག་རེ་འདུག་ཅིག་ལྟ་ག་འགྲོ་དགོས་བསམ་སོང་། ཁ་ཅིག་ལ་ང་བོད་པ་གི་ཅ་ལག་དེ་ཚོ་དཔེ་དགའ་བོ་ཡོད། ད་ང་ད་ལྟ་ཡིན་ཕ་གི་ལ་ད་ད་ལྟ་ང་འདི་ཉོ་གི་ཡིན་ལབ་ཁས་ལབ་ཡ་མེད་ར། ཨ་ནི་ཕ་གི་འགྲོ་ལྟ་གི་ཡིན། ཨ་ནི་ཕ་གི་ལ་འགྲོ་ལྟ་ནི་ཕ་གི་ལ་ག་རེ་འདུག་ད་ང་རང་ལ་དགོས་ཡ་ཅ་ལག་ག་རེ་ག་རེ་འདུག་དེ་ཚོ་ང་ལྟ་གི་ཡིན་ར། ཚ་ར་ཚོ་མང་པོ་དེ་ང་ཉོ་དགོས་ཟེར་གི་མེད། ད་ང་ཉོ་ཡ་ག་རེ་ལབ་ན་ད་ལྟ་དེ་ཁ་སང་ངས་དྲན་པ་ཁྱོད་ཚོ་སྔས་མ་ངས་ངའི་ཝི་ལོག་དེ་ལྟ་ཡོད་རྒྱུ་རེད། ཕ་གི་དེ་ལ་ངས་ཇ་དམ་ཅིག་ཉོས་སོང་། སྔས་མ་དེ་ཁ་ས་ད་ནང་གི་སི་ཊོར་དེ་ནང་ལ་ངས་ཇ་དམ་ཆེན་པོ་ཞིག་ཉོས་སོང་། འོ་འདི་གི་ལྕུག་མ་ཞིག་བ་ང་ངས་ལབ་སོང་། ཆུང་ཆུང་ཞིག་ནམ་རྒྱུན་དེ་མི་གཉིས་གསུམ་ནང་ལ་ཡོད་ན་ནམ་རྒྱུན་དེ་རེ་གུ་ལར་བེད་སྤྱོད་བཏང་ཡ་ཞིག་འདུག་འོ་དེ་ཡོད་ན་ང་གཅིག་ཉོ་ཡ་ཡིན། ཁོང་ཚོ་ལ་མེད་ན་ཨ་ནི་ང་ད་ནང་ལ་འགྲོ་ཉོ་ཡ་ཡིན། ད་ཁོང་ཚོ་ལ་ལྟ་གི་ཡིན་ར་འདུག་མི་འདུག་ཨ་ནི་ལྟ་ཡ་ཡིན། ཡོད་ན་ཨ་ནི་ང་ཕ་གི་ཉོ་ཡ་ཡིན་ར། མེད་ན་ཕ་གི་ད་ནང་ལ་ཉོ་ཡ་ཡིན། ཨ་ཡ་ཡ་ནི་དེ་འདྲ་བོ་ཅིག་རེད། ད་ད་ལྟ་གས་ཞོགས་ཀས་གས་སྟོན་དགོས་གས་མི་འདུག་ད་ནི་དེ་འདྲ་བོ་ཅིག་རེད། ཨ་ནི་རྗེས་ནས་ད་ང་ཚོ་རྗེས་ནས་ང་ཚོ་ད་ད་ལྟ་ཕ་ཧོལ་ལ་འགྲོ་གི་ར། ཀོ་མུ་ནི་ཊི་ཧོལ་ལ་འགྲོ་དུས་ཙམ་པ་ལ་བློ་བཟང་གིས་བི་ཌིའོ་རྒྱག་གི་རེད་ར། ཨ་ནི་འོ་དེ་དང་ད་མདང་དགོང་ངེད་ཀྱི་བི་ཌིའོ་བཟོ་རྒྱུ་ཅིག་ཡོད་ར། ཞོགས་ཀས་བཟོ་རྒྱུ་དེ་དང་ད་ལྟ་འདི་བྱས། ད་ལྟ་འདི་ད་འདི་དེ་ང་ཚོ་ཀོན་ཊི་ནིའུ་བྱེད་ན་འགྲིག་གི་རེད། ད་ལྟ་འདི་ནས་ནས་ང་ཚོ་ཕར་འགྲོ་གི་ར། ཀོ་མུ་ནི་ཊི་ཧོལ་ལ་འགྲོ། ཨ་ནི་བི་ཌིའོ་དེ་ཚོ་དེ་རིང་ཉི་མ་ཉིན་གང་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་བི་ཌིའོ་དེ་རིང་དགོང་དག་བློ་བཟང་ལགས་བློ་བཟང་གིས་བླུགས་བཞག་གི་རེད། ཨ་ནི་འོ་འདྲ་ཅིག་རེད། ད་དེ་རིང་ཁ་ཁ་ཁས་ལ་ཡིན་ཁས་མི་འདུག་ད་དེ་རིང་གཟའ་ཉི་མ་རེད་བ། ཨ་ནི་གནམ་གཤིས་པ་ནི་འདྲ་ཅིག་རེད་ཤག་ངོ་འདྲ་པོ་རེད་ཤག་གྲང་མོ་རེད་ཤག་གང་ཞིག་ད་སི་པི་རིང་ནི་སླེབས་ཚར་རེད། ཨེ་པི་རིལ་གི་ཏ་རིག་7་ཡིན་ས་ཡོད། གང་ཞིག་གནམ་གཤིས་ནི་པུ་ར་འདི་རེད་ཤག་ཁ་ལོ་རེད། གྲང་མོ་རྐྱང་རྐྱང་ཞིག་རེད་བ། གནམ་གཤིས་ཚ་བོ་སླེབས་མེད་རྒྱུ་འདྲ་ཅིག་རེད་ཤག་དཀའ་ལས་ཁག་ཡོད་ཅོག་གུ་གུ་གཉིས་ཀྱི། རྒྱ་གར་དང་དེ་པ་ལ་ནི་གནམ་གཤིས་ཨེ་འདྲ་ཚ་བོ་འདུག་ལ་ཟེར་ར། ཁོ་ཚོ་ནི་ང་ཚོ་རྒྱ་གར་དེ་ངས་ང་ཚོ་ཝི་ལོག་དུ་ལྟ་གོ་ར་ཡ། ཨ་མ་ཚ་བ་ཡོད་འདུག་ལ་ཟེར། ཨ་མ་སོ་དེ་རེད་བསམ་གོ་འདུག་གི། སྐྱིད་པ་ལ་བསམ་མེད་ཅོ། ང་ཚོ་འདི་ལ་གང་ཞིག་ད་ལྟ་བར་ནས་གོ་དོན་དུ་ཐུག་ཐག་ཆོད་དུ་ནས་གོན་འགྲོ་གི་འདུག་ར། གནམ་གཤིས་གྲང་ང་འདུག་ར། རླུང་བུ་མང་ཡི་རྒྱག་གི་འདུག་ར། ཤི་ས་རང་གོ་རུ་མ་ཆེ། གང་ཞིག་ད་གནམ་གཤིས་ཚ་བ་ཡོད། ཚ་བ་སྒུག་བསྡད་ཡོད། ད་ཕལ་ཆེར་next week འགྲོ་ལ་ད་མེད། སང་ཉིན་ནས་གནམ་གཤིས་དེ་ཡག་པོ་ཡོད་རེད་འགྲོ་ལ། གང་ད་60་ནང་ལ་རེད་ཤག་ཚང་མ། གང་ཡག་མེད་དེ་གནམ་གཤིས་དེ་ཨ་རི་གི་གནམ་གཤིས་དེ་སྤྱོད་པ་འདྲ་བཞིན་གྱི། 60 50 59 60 64་སྟོན་གྱི་རླུང་བུ་གྲང་མོ་རྒྱག་ཡོད་ཅོ་བ་ཤི་སར། ཧ་ཡོ་ཡ། ད་དེ་འདྲ་ཅིག་རེད། ཨ་ནི་གཞན་པ་གས་སྟོན་ག་ས་དེ་འདྲ་གས་མི་འདུག་ད་ནི་ངའི་ནང་ནི་དེ་འདྲ་ཅིག་རེད། ཚང་མ་ཧ་གོ་གོ་བ་རེད་ཅིག་རེད། ཨ་ནི་ཡ་ཨ་ནི་རྗེས་ནས་མུ་མཐུད་ནས་གཟིགས་རོགས་བྱེད། ད་ལྟ་ང་ཚོ་བློ་བཟང་ལངས་ན་ཁྲུས་རྒྱབ་བྱས། ཨ་ནི་ང་བེ་ཌི་རུམ་བཟོས་ཡིན་པ། མི་བེ་ཌི་རུམ་ཉལ་ས་དེ་ཚོ་ཚང་མ་བཟོས་བྱས། ཨ་ནི་ང་ཚོ་གྲ་སྒྲིག་བྱས། ཨ་ནི་ད་ད་གིན་ལབ་ཡོད་ནང་བཞིན་རེད། ལོན་ཌི་ཌོབ་བྱས། ཨ་ནི་ཕར་ཞག་གི་གོམ་པ་རྒྱག་ནས་ཕར་འགྲོ་ཡིན། ལཱསི་ཊའིམ་ང་ཚོ་གོམ་པ་རྒྱག་འགྲོ་ཡིན་པ། ལོན་ཌི་ཌོབ་བྱས། ཨ་ནི་གོམ་པ་རྒྱག་འགྲོ་ཡིན། ཡ་ཡ། ཨ་ནི་ཕ་གིར་སླེབས་ན་ག་རེ་ཕ་གིར་ལ་ག་རེ་ག་རེ་འདུག་ག་རེ་ག་རེ་འདུག་ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། མཇལ་ཡོང་།